Welcome back to Yaya Travel Vlog. ད་དེ་རིང་ཡ་ཡ་པེ་རིས་ནས་ཨན་བོག་སིང་བྱས་ཡིན། ཨ་ནི་ང་ཚོ་དེ་རིང་ཨའུཊ་ལེཊ་ལ་འགྲོ་རེད། ཨ་ནི་ངས་ཨའུཊ་ལེཊ་ལ་ག་རེ་ག་རེ་ཉོས་རྒྱུ་ཚང་མ་ཁྱོད་རང་ཚོ་ལ་ཨན་བོག་སིང་བྱེད་དགོས་ར། ཨ་ནི་དང་པོ་སི་ཊར་ཊིང་འདི་བྱེད་དགོས་ར། དང་པོ་སི་ཊར་ཊིང་འདི་བྱེད་དགོས། ཨ་ནི་འདི་ཇེ་ཌི་ག་ཇེ་ཌི་ཨེ་ཌི་ཌཱས། ངའི་བུ་མོ་ལ། བཀྲ་ཤིས་གཡང་འཛོམས་ལ། བཀྲ་ཤིས་གཡང་འཛོམས་ལ་འདི་གོས་ཐུང་འདི་གཅིག་ཉོས་རེད་ར། ད་ངས་ཕ་ཊ་ཕ་ཊ་བྱེད་དགོས། དང་པོ་ངས་ཚང་མ་བཀྲ་ཤིས་གཡང་འཛོམས་ག་སྟོན་དགོས་ར། བཀྲ་ཤིས་གཡང་འཛོམས་ག་ཅིག་འདི་གཅིག་བྱས། ཨ་ནི་ངས་དེ་ནས་བཀྲ་ཤིས་གཡང་འཛོམས་ཀྱི་ལག་པ་ལ་ལྟ་ཡི་ཆུ་ཚོད་ཅིག་ཉོས་རེད། ཕོ་སིལ་ག་ཅིག་ཕོ་སིལ་ག་ཅིག་ཕོ་སིལ་ག་ཆུ་ཚོད། མོ་རང་གི་ཅོ་ཡིས་ཕོ་སིལ་དེ། ཆུང་ཆུང་ཞིག་ཉོས་ཏེ་ཆུང་ཆུང་ཞིག་ད། མོ་རང་མོ་ཆུང་ཆུང་དགོས་ལ་བཟང་བ་དེ། ཨེ་འདྲ་རེད་ཤག་དེ། ཆུང་ཆུང་ཞིག་ཉོས་སྙིང་རྗེ་མོ་ཅིག་དེ་མོ་རང་གི་ཅོ་ཡིས་རེད། ཨ་ནི། འདི་དེ་བཞག་འདི་དེ་ལ་བཞག་གཡང་འཛོམས་ག་ཅིག་བྱས། ཨ་ནི། གཉིས་པ་འདི་ལ་བཀྲ་ཤིས་གཡང་འཛོམས་ལ་ཀོ་ཆི་ནས་མོ་གི་པར་སི་ཆུང་ཆུང་ཅིག་ཉོས་རེད། པར་སི་དེ་ངས་སྟོན་དགོས་ར། ཁོ་ཚོ་དཔེ་ཡག་པོ་བྱས་འདུག་ཨ་ནི་ཀོ་ཆི་ག་ཅིག་པར་སི་ཆུང་ཆུང་ཞིག་ཉོས་རེད། པར་སི་འདི་འདྲ་འདུག་འདི་བྱས། ཨ་ནི་འདི། འདི་གང་འདྲ་རེད། ཨ་ནི་འདི་ཁ་དཔེ་ཡོད་བྱས། ཨ་ནི་འདི་ལ་པེ་ཤ་སོ་སོ་པེ་ཤ་རིང་པོ་བླུགས་ན་བླུགས་ས་ཡོད་དོ། འདི་དོ། བླུགས་ས་ཡོད་རྒྱུ། ཨ་ནི་སོ་སོ་ཡི་པེ་ཤ་སིང་མ་དེ་འདྲ་བླུགས་ན་བླུགས་ས་ཡོད་དོ། འདི། ཨ་ནི་འདི། ལེ་དར་བ་ནི་དཔེ་ཡག་པོ་འདུག་ལེ་དར་སོབ་སོབ་དེ་རེད་ཤག་ར། དེ་མོ་རང་དགའ་རྒྱུ་རེད། དེ་མོ་རང་རང་ཆེད་དུ་ཉོ་རྒྱུ་རེད་ར། མོ་རང་བདམས་རྒྱུ་རེད། ཨ་ནི་དེ་མོ་ཡང་ཅོ་ཁ་སང་མེང་གོ་ནས་ཡང་ཅོ་མོ་འཇག་མ་ཅིག་ཉོས་རེད། འོ་དེ་མོ་གོན་བསྡད་འདུག་ཨ། མེང་གོ་ནས་འཇག་མ་ཅིག་ཉོས་རེད། གོན་བསྡད་ཡོད་རེད། ད་འོ་དེ་མོ་རང་ད་སྟོན་མི་དགོས་པ་བྱས། བཀྲ་ཤིས་གཡང་འཛོམས་ག་ཅིག་ཚར་སོང་ཨ། ཨ་ནི་ངེད་ཀྱི་སྤུན་ཀྱག་བུ་ལ་རྔན་པ་ཨག་ག་ཅིག་སི་ལི་པར་ཡོད་ཅིག་ཉོས་ཡིན་པ། ཁོ་ལ་ཕྱི་ལོགས་དེ་འགྲོ་དུས་དང་ནང་དེ་དུས་གྱོན་ཡོད་རྒྱུ། ཁོ་འདྲ་ཞིག་ཉོས་ཡིན་ཏེ། ནང་ལོགས་སྤུ་ཡོད་རྒྱུ་ད། ཁོ་རང་ག་ཅིག་དེ་བས་ནི་ཁོ་རང་ག་ཅིག་པ་སན་རེད། ཁོ་རང་ཅོ་ཡིས་རེད། ང་ཚོ་འགྲོ་ང་ཚོ་ཁོ་རང་གྱོན་ད་པུ་ར་བྱས་རེད་ཅོ་ཡིས། ཁོ་ཉི་མ་འདི་དགོས་ལ་སང་། འདི་ད་ཉིན་འགའ་སྟོན་མི་དགོས་པ་བྱས། འདི་ཁོ་རང་ལ་རྔན་པ་རེད། འདི་ཁོ་བྱས། ཨ་ནི་བློ་བཟང་ལ་ད་འདི་བྷྲེན་ཌི་འདི་ཕལ་ཆེར་ང་ཚོ་ཕ་གི་ཨ་རི་ལ་ཡོད་ས་མེད། འདིའི་བྷྲེན་ཌི་འདིའི་མིང་ག་རེ་ཟེར། ཨེ་ག་རེ། ཨེག་སེལ། ཨ་རི་ག་ཏོ་ཨེག་སེལ། ཨ་རི་ག་ཏོ་ཨེག་སེལ་ལབ་ཞིག་འདུག་ར། འོ་དེ་མེཌ་ཨིན་ག་རེ་སོ། སུའི་ཌེན། མེཌ་ཨིན་སུའི་ཌེན་ག་ཅིག་རེད་ཟེར་ར། ད་འདི་ང་ཚོ་ཨ་རི་ལ་ང་མཐོང་མ་སོང་། ཕལ་ཆེར་ཡོད་ས་མེད། བྱ་སྤུ་རེད་ཤག་ནི་འདི་བྱ་སྤུ་ཀོཊ་རེད་ར། དེ་ང་ཚོ་ནོར་ཕེས་གི་700འདྲ་བོ་དེ་རེད་ཤག་ར། ཨ་ནི་བློ་བཟང་། འདི་རེད་དེ། འདི་ཡོད། Yeah, nice. འདི་རེད། ཁ་ཅིག་ན་འདི་ང་ཚོ་ཕ་གི་ལ་ཨ་རི་ལ་མི་འདུག་ཨ། བྷྲེན་ཌི་དེ་འོ་ཅིག་ཉོས་རེད། ཕ་གི་ལ་མི་འདུག་ཨ། ཨ་ནི་འདི་ནི་ཁ་ཅིག་ཁོ་འདི་ག་ལ་ཀོཊ་གཅིག་མ་གཏོགས་ཁྱེར་མི་འདུག་ཨ། ཨ་ནི་འོ་དེ་ངས་འདི་ཉོས་ལ་ཡིན་པ། ཁོ་རང་འདི་ཉོས་རེད། སང་ཉིན་ང་གང་གི་རེད་སིར་སང་། འདི་འདུག་ཨ། ཁ་ཅིག་ཁོ་ང་ཚོ་ནི་ཀེ་ན་ཌ་སྒོ་ཕྱེ་ན་གོན་དུ་འདུག་ཨ། འདི་ག་ལ་ང་ཚོ་ཨ་རི་ལ་འདི་བྷྲེན་ཌི་དེ་ཡོད་མ་རེད། འོ་འདི་ནི་ཨ་ནི་སྙིང་རྗེ་མོ་མཐོང་ས། གོང་ཆུ་ཚོད་ད། ཉོས། བློ་བཟང་ཁོ་རང་ཉོས་རེད། འདི་བྷྲེན་ཌི་དེ་རེད་ཤག་འདུག་ཡ། འདི་སྟོན་མི་དགོས་པ་བྱས། ཨ་ནི། འདི་ངེད་ཀྱི་བུ། ངའི་བུ་བཀྲ་ཚེ་རིང་ལ། ཁོ་ནོར་ཕེས་ག་ཅིག་བེག་དགོས་ལབ་འདུག་ཟེར་ར། ཨ་ནི་འོ་དེ་ངས་ཉོས་བཞིན་པ། ཁ་ཅིག་ཁོ་ཚོ་ཨ་ཁུ་ཚོ་རྒྱ་གར་འགྲོ་འོ་ར། ཨ་ནི་ཁོ་ཚོ་ལག་པ་ལ་བསྐུར་ཡ་ཡིན། ཨ་ད་ཁོ་ཅ་ལག་ཡང་ཅོ་གཅིག་གཅིག་གཉིས་ཉོས་ལྷག་བསྡད་ཡོད་ར། འོ་དེ་ཚོ་ཚང་མ་ཉོས་མཉམ་དུ་ཨ་ནི་བསྐུར་ཡ་ཡིན་ར། ད་རིང་ཅ་ལག་ཁོ་རག་མ་སོང་། ཨ་ནི་འདི་རག་སོང་། འདི་ངའི་བུ་ལ་ཡིན། ཕུལ་བ་བྱས། ཨ་ནི་འདི་བྱས་ཨ་ནི་ཡང་ཇོ་ཧང་གོ་ཇུ་ཏ་གཅིག་ཉོས་ངའི་བུ་མོ་ལ། ཌོག་མར་ཊིན་ག་ཅི་ར། འདི་བུཊ་དེ་འདྲ་མ་རེད། ཧང་གོ་དེ་འདྲ་རེད། ཡང་ས་མར་དང་དེ་འདྲ་གོན་ཡ་ཡོད་ར། དེ་ངའི་མོ་ལ་འདི་རེད་ཧང་གོ་དེ། ཨ་ནི་ཧང་གོ་དེ་པུ་ར་མ་སྟོན་པ་བྱས་ངས་གཅིག་སྟོན་དགོས་ར། ཨ་ནི་ཧང་གོ་དེ་འདི་རེད། འདི་ར། སའིཌ་ལ་བ་གལ་ཡོད་རྒྱུ་བྱས། ཨེ་འདྲ་བྱས། དེ་སྙིང་རྗེ་མོ་དང་ཀ་ལར་བྷ་རའུན་རེད། ཀོ་ཧྥི་ཀ་ལར་འགྲོ་ཡ། འོ་འདི་རེད། དེ་འདི་ཡང་བཟུང་བ་འདི་རེད། དེ་ཡང་བཟུང་བ་ཞིག་མོ་རང་རང་བདམས་རྒྱུ་རེད། མོ་རང་ཚོང་ཁང་ལ་འགྲོ། མོ་རང་བདམས། མོ་རང་ཉོ་རྒྱུ་རེད། ཨ་ནི་འདི་ངེད་ཀྱི་སྤུན་ཀྱག་བུ་མོ་ཆོས་འཛོམས་ལ་ཉོས་ཡིན། ལོང་ཅེམ། ད་འདི་ངེད་ཀྱི་སའིཛ་དེ་ཆེ་ཤོས་དེ་ཉོས་ཡོད་ར། ད་སའིཛ་དེ་ཆེ་ཤོས་དེ་ཉོས་ངེད་ཀྱི། ཌཱརཀ་གི་རིན་འགྲོ་བྱོས་ཨ། མི་ཌི་ཡམ་འདྲ་བོ་རེད་ཤག་དེ་ཆོས་འཛོམས་ལ་ཉོས་ཡིན། གལ་སྲིད་ཆོས་འཛོམས་མོ་རང་ནའོ་ལྟ་འདོད་ན། ལྟ་ཡོད་ན་ཕལ་ཆེར་ནའོ་འགྲོ་མདོག་ཁ་པོ་རེད། སའིཛ་ཆེ་ཤོས་དེ་ཉོས་ངེད། ཨ་ནི་ངའི་བུ་མོ་བྱས་བུ་བྱས་སྤུན་ཀྱག་བྱས་བློ་བཟང་བྱས་ཚང་མ་ཚར་སོང་། ཨ་ནི་གཞན་པ་ག་རེ་ལྷག་རེད། འདི་རོ། པ་རའི་མར་ཀ། ད་ང་ཚོ་དེ་རིང་པ་རའི་མར་ཀ་ནང་ཡང་ཁ་ཤས་ཤིག་ཉོ་པའི་རྒྱག་ཡིན་འདི་ལོ། པ་རའི་མར་ཀ་ལ་ང་རང་ཁ་ཤས་ཤིག་ཉོས་ཡིན་པ་ཁ་ཆེ་ན། ངེད་ཀྱི་ནང་འཇམ་ཉོས་ཏེ། ནང་འདི་རུ་གོན་ཡ་ཡོད། ནའིཊ་ཌི་རེས། སིལ་ཀི་དེ་འདི་གཅིག་དང་འདི་ག་ཅིག་གོས་ཐུང་ཆ། ར། འདི་དང་འདི་གོས་ཐུང་དང་འདི་ཚོ་མཉམ་དུ་ཉོས་ཡོད་ར། འདི་གཅིག་བྱས། ཨ་ནི་ངེད་ཀྱི་སི་པོར་ཊི་སི་བྷ་ར་དེ་ནས་ཕ་ཁེའུ་དང་སི་པོར་ཊི་སི་བྷ་ར་དེ་ངས། ང་ཅི་ད་ནི་གོན་དེ་མ་ཉོ་ར་ཡིན་ནའི་ག་འདྲ་ཡ་ཧ་གོ་མ་སོང་། ཨ་ནི་འདི་གཅིག་ཉོས་ཡོད་ར། ཨ་ནི། ཨ་ནི། ཨ་ནི་མོ་ཇ་ཉོས་ར། ཨ་ནི་འདི་མོ་ཇ་དེ་བཀྲ་ཤིས་འཛོམས་མོ་རང་ཉོས་རེད། ཆག་པ་གཅིག་ཏོ། བཀྲ་ཤིས་འཛོམས་མོ་རང་སྐོར་ལ་ཉོས་རེད། ཨ་ནི་འདི་བློ་བཟང་། ངེད་ཀྱི་བློ་བཟང་ལ་མོ་ཇ་གཉིས་ཉོས་ཡིན་པ། ཆག་པ་གཉིས། ཨ་ཀི་ལ་ཁེའུ་ཏོ། འདི་གཉིས་བློ་བཟང་ལ་ཉོས་ཡིན། འདི་བཀྲ་ཤིས་འཛོམས་ག་ཅི་རེད། བཀྲ་ཤིས་འཛོམས་མོ་རང་ཅ་ལག་འདི་ལ་ཁ་ཁ་བཞག་ཤག་འདི་བྱས། ཨ་ནི་འདི་བློ་བཟང་ག་ཅི་རེད། འདི་ང་ཚོ་ག་ཅི་འདི་བཞག་ཨ་ནི་ད་ག་རང་རེད། ད་དེ་རིང་ག་ཨན་བོག་སིང་དེ་ཁ་སང་ཉི་མ་ང་ཚོ་ཅ་ལག་ཁ་ཤས་ཉོས་དེ་ཉོས་ཡོད་རེད། མང་པོ་ཅིག་རེད་བ། ད་ཚང་མ་གོན་པུ་ར་བྱེད་ས་འདུག་ཨ་ནི་སྟོན་ནས་ཆོག་མི་འདུག་འོ་དེ་བྱས་ནས་ཁ་སང་ནས་བྱས་ནས་ཤོ་པིང་བྱེད་དེ་རེད། ད་དེ་རིང་ག་ཅི་དེ་ང་ཚོ་ཏེས་མང་པོ་བྱེད་རེད་བ། ཨ་ནི་འོ་དེ་བྱས་ནས་ཨན་བོག་སིང་བྱེད་བཞིན་པ་ཨ་ནི། ཡ་ད་ད་ག་རང་རེད། ཁ་སང་ནས་ང་ཚོ་ཨན་བོག་སིང་ཅ་ལག་ཉོས་དེ་ཉོས་རེད། ང་ཚོ་ར་ཅ་ལག་ཉོས་དེ་ན་ད་རྐང་གཅིག་གཉིས་གཅིག་གཉིས་འདྲ་བོ་ཉོས། ཁ་སང་ད་ཁ་ཤས་ཁ་ཤས་གཅིག་གཉིས་མང་ཚོ་ཉོས་ཚར། ངས་ད་ཡུས་བྱེད་ཚར་ར། བཞག་བཞག་ཡིན། ད་དེ་རིང་གསར་པ་གསར་རྐྱང་ཉོས་ཡོད་དེ་ཚོ་སྟོན་ཡིན་པ། ཨ་ནི་ཚར་ཚར་ད་ང་ཚོ་མང་པོ་ཉོས་ཡོད་རེད། ཡ་ཨ་ནི་ད་ག་རང་རེད། ཨ་ནི་དེ་རིང་ག་ཨན་བོག་སིང་ད་ག་རང་ཡིན། ཨ་ནི་ཚང་མ་ལོ་ལ་སྤྲོ་ཡོང་རེ་བ་ཡོད། དེ་རིང་ཡང་ཡང་ཨན་བོག་སིང་པེ་རིས་ནས་བྱེད་དགོས་རེད། ད་ཧྥ་རན་སི་པེ་རིས་ནས། ཨ་ནི་ཚང་མ་ལོ་གི་རྒྱབ་སྐྱོར་མང་པོ་ཡག་པོ་གནང་ཤག་ཚང་མ་ལ་ཐུགས་རྗེ་གནང་། ད་དུང་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་ལ་བརྟེན་ནས་སབ་སི་ཀ་རའི་བར་དེ་འདྲ་དཔེ་མང་པོ་ཐུག་གི་འདུག་ར། ཚང་མ་བི་ཌི་ཡོ་ལྟ་གི་ཡོད་དེ་ལབ་འདུག་ར། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་དེ་རིང་ག་ཅེ་ཨན་བོག་སིང་ད་ག་རང་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།